རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་བོད་མི་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་གཟི་བརྗིད་ལྡན་པའི་ཐོག་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་རང་ལོ་16་ཡིན་པ་རྡོ་རྗེ་ཚེ་རིང་ལགས་དམ་པ་དེ་ཉིད་ཀྱི་སྐུ་ཕུང་གདན་འདྲེན་ཞུས་གནང་སོང་བ་དང་། དུས་ཚིགས་དེ་དང་བསྟུན་ནས་རྡོ་རྗེ་ཚེ་རིང་ལགས་དམ་པ་དེ་ཉིད་ཀྱི་ཨ་མ་ལགས་ནས། བོད་པའི་སློབ་མ་གཞན་རྣམས་ལ་ཡང་རང་ལུས་མེར་སྲེག་མ་ཡིན་པར་ཐབས་ལམ་གཞན་གྱི་སྒོ་ནས་བོད་ཀྱི་རྩ་དོན་རྩོད་དགོས་པའི་འབོད་སྐུལ་གནང་སོང་། དང་པོ་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་ཟེར་ལབ་ཡིན། ཡིན་ནའི་ང་རང་རྡོ་རྗེ་ལགས་ནམ་ཞག་རྒྱུན་དུ་ཟླ་ཉིན་སྤྱི་ཟླ་7་པ་ལ་ཁོ་རང་གིས་ལབ་སོང་། ང་བོད་སྤྱི་དོན་དོན་ལ་འདི་འདྲ་བྱས་པ་ཡིན་ན། བློས་བཏང་པ་ཡིན་ན་ཨ་མ་ཁྱོད་དགའ་ས་རེད་པས་ཟེར། ཁྱེད་རང་འདི་འདྲ་བྱས་པ་ཡིན་ན་ཁྱེད་རང་མཇུག་ལ་ང་ཤི་གི་ཡིན། ཁྱོད་བོད་སྤྱི་དོན་གྱི་དོན་ལ་ཁྱོད་རང་ལས་དོན་མང་པོ་ཡོད་རེད། འདི་བྱས་པ་ཡིན་ན་འགྲིག་གི་མི་འདུག་ལབ་ཡིན། ཚང་མ་ལ་ད་ག་རང་ད་མི་རྡོ་རྗེ་གི་ཐབས་ལམ་འདི་བཙལ་རེད་བ། གཞན་པ་ཚང་མ་ལ་ནི་ཐབས་ལམ་གཞན་པ་ཡོད་རེད་བ། སློབ་སྦྱོང་ཐོག་ནས་བོད་སྤྱི་དོན་གྱི་དོན་ལ་ཕྱག་ལས་གནང་ཡས་ལ་འོ་འདི་འདྲས་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ང་ཚོ་བོད་ལ་མི་མང་ལ་མི་ཆ་ཉུང་དྲགས་པ་རེད། དངོས་གནས་རེད། མི་ད་ཀུན་སློང་བཟང་པོ་གཅིག་གིས་འདི་འདྲས་བློས་བཏང་པས་ན། མི་ཉུང་དྲགས་ན་འདི་ཚོ་ཕངས་པོ་རེད་བ། འདི་ཚོ་གི་ཐབས་ལམ་གཞན་པ་ཡང་གཞན་པ་ག་རེའི་ཐོག་ནས་བྱེད་ཡས་ཡོད་ར། ད་འདི་ཁོས་དེ་ལྟར་དྲག་པོའི་འདྲ་བོ་ཅིག་འགྲོ་གི་རེད་བ། དེའི་ཕྱིར་ན་འདི་འདྲ་མ་གནང་རོགས་གནང་ཞུ་ཡས་ཡིན། ང་ཚོ་སློབ་ཕྲུག་རྣམ་པ་ལ་སྤྱིར་བཏང་གི་ཚང་མ་རྒྱལ་བ་རིན་པོ་ཆེ་བའི་བཀའ་སྒྲུབ་ཀུན་སློང་ཡག་པོ་ཅིག་གིས་འདི་འདྲ་ཅིག་མེད་ཤི་ར། དེ་ཡང་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་གདན་ཞུ་བ་རྣམས་ནས་ཁ་སང་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལི་ནས་ཐོན་པའི་རྗེས་དེ་རིང་སྤྱི་ཟླ་3་པའི་ཚེས་5འི་སྔ་དྲོ་ཆུ་ཚོད་8་པ་ཙམ་ལ་ཡང་བཞུགས་སྒར་རྡ་རམ་ས་ལར་འབྱོར་སོང་བ་དང་། སྐབས་དེར་རྡ་ས་ཁུལ་གྱི་བོད་མི་རྒན་གཞོན་དར་གསུམ་ནས་རུ་དར་གྱི་སྦག་སྦག་དང་རླངས་འཁོར་ལ་སོགས་པའི་སྟེང་བོད་ཀྱི་རྒྱལ་དར་དང་རྡོ་རྗེ་ཚེ་རིང་ལགས་དམ་པ་དེ་ཉིད་ཀྱི་སྐུ་པར། དེ་བཞིན་ཁོང་གི་ཞལ་ཆེམས་སོགས་གསལ་བའི་འཕྲེད་དར་སོགས་འཕྱར་ཞིང་གཟི་བརྗིད་ལྡན་པའི་ཐོག་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་སོང་ལ། སྐུ་ཕུང་གདན་ཞུ་གནང་ཡུལ་གྱི་མེག་ལོར་གཞུང་ལམ་གཡས་གཡོན་དུ་བོད་མི་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་ལག་ཏུ་དཀར་གཙང་གི་མཇལ་དར་དང་གུས་བཀུར་དང་ཆེ་མཐོང་ཆེན་པོའི་ངང་ཚོགས་ཞུགས་དྲག་པོས་བསུ་བ་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། ཟླ་བ་སྔོན་མའི་ཕྱི་ཚེས་29་ཉིན་རང་ལུས་མེར་སྲེག་གནང་ནས་ཁེ་ཉིན་ཕྱི་ཚེས་3་གྱི་དགོང་དྲོ་རྒྱལ་ས་ལྡི་ལིའི་སབ་དར་ཇང་སྨན་ཁང་དུ་སྐུ་འདས་གྲོངས་སུ་གྱུར་བ་རྒྱལ་གཅེས་པ་རྡོ་རྗེ་ཚེ་རིང་ལགས་དམ་པ་དེ་ཉིད་ཀྱི་ཕ་མ་གཉིས་གཙོས་པའི་སྤུན་མཆེད་རྣམས་ཀྱང་དེ་རིང་རྒྱལ་ས་ལྡི་ལི་ནས་རྡ་རམ་ས་ལར་རྒྱལ་གཅེས་པ་ཁོང་གི་སྐུ་ཕུང་གདན་ཞུ་དང་ལེན་དུ་ཕེབས་ཡོད་པ་དང་། སྐབས་དེར་རྡོ་རྗེ་ཚེ་རིང་ལགས་ཀྱི་ཨ་མ་ཉི་མ་དབྱངས་འཛོམས་ལགས་ཀྱིས་སྐྱོ་གདུང་གི་སེམས་ཚོར་དྲག་པོས་ཁོང་གི་བུ་རྡོ་རྗེ་ཚེ་རིང་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས་སུ། བོད་མི་ཁྱོན་ཡོངས་ནས་ཚོགས་ཞུགས་ཆེན་པོས་གདུང་སེམས་མཉམ་སྐྱེད་ཞུས་པ་མཐོང་དུས། རང་ཉིད་ཀྱི་བུའི་ཚེ་སྲོག་བློས་གཏོང་བྱས་པ་འདི་ཆུད་ཟོས་སུ་འགྲོ་མི་འདུག་སྙམ་སོང་ཞེས་གསུངས་གནང་སོང་། ཡིན་ན་ཁོ་རའི་སྲོག་བློས་བཏང་བ་དང་འཕྲོ་བརླག་འགྲོ་མི་འདུག་བོད་མི་རྒྱ་ཆེ་ཚང་མས་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁོ་རང་གི་ད་སེམས་ཐག་བཅད་པ་དང་འཕྲོ་བརླག་འགྲོ་མི་འདུག་དེ་ན་ལྡི་ལི་ལ་ཚང་མས་ཀྱི་དངོས་གནས་ཧ་རུ་བ་རུ་ན་ང་ཚོ་སྤུ་གུ་མི་སྲོག་བློས་བཏང་འགྲོ་རེད། ཡིན་ནའི་ང་ཚོ་ལ་དཀའ་ངལ་ཁྱོན་ནས་འཕྲད་མ་སོང་། ཟ་ཡས་བཏུང་ཡས་གང་ཅིའི་ཐོག་ནས་ག་རེ་ཡིན་ནའི་ཚང་མས་རྒྱབ་སྐྱོར་གནང་ནས་སེམས་གསོ་བཏང་ག་སླེབས་སོང་། དེའི་དངོས་གནས་ཕ་མ་གཅིག་དངོས་གནས་ད་སོ་སོའི་བུ་གི་སྲོག་བློས་བཏང་པ་དེ་འཕྲོ་བརླག་འགྲོ་མི་འདུག་བསམ་ཡ་སྤོབས་པ་གཅིག་སླེབས་ནས་སེམས་པ་རིག་པ་སྒྲིམ་གྱི་ཡོད། དེ་འདྲ་ཅིག་ཞུ་ཡས་ཡོད་ཟེར་སོང་། དེ་བཞིན་ད་རེས་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་གདན་ཞུའི་ཐོག་འགན་གཙོ་བོ་འཁྱེར་གནང་མཁན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བོད་མི་ཚོའི་ངོས་ནས་རྡོ་རྗེ་ཚེ་རིང་ལགས་ཀྱི་མངོན་འདོད་དང་རང་སྲེག་གནང་བའི་གནས་ཚུལ་འདི་རྒྱལ་སྤྱིའི་ཁྲོད་ལ་རྒྱ་ཁྱབ་གནང་རྒྱུའི་འགན་ཡོད་ཅེས་གསུངས་གནང་སོང་། རེད། ད་སྤྱིར་བཏང་ང་ཚོ་ངོས་ནས་རང་ལུས་མེར་སྲེག་གི་ལས་འགུལ་སོགས་པའི་གི་ད་འདྲའི་བྱེད་དང་མ་བྱེད་ལབ་ཡ་དེ་ཧང་སང་གི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལོ་ཆུང་ཆུང་ཡིན་དུས་སྐབས་ལ་ཡ་སོ་སོ་གི་བྱེད་ཐུབ་ཡ་ཧང་སང་གི་མང་པོ་ཡོད་རེད་བསམ་གྱི་འདུག་རྒྱལ་ཁབ་དང་མི་རིགས་ཆེད་དུ་དེ་སེམས་ལ་བཞག་དགོས་དེ་ཧང་སང་གི་གལ་ཆེན་པོ་རེད་ཤག་དེ་བྱེད་དུས་ཙམ་པ་ལ་ཡ་ངས་ད་རིང་གཞོན་སྐྱེས་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡ་ང་ཚོ་བྱེད་ཐུབ་ཡ་ཧང་སང་གི་མང་པོ་ཡོད་རེད། ལས་འགུལ་མང་པོ་བྱེད་ཐུབ་ཡ་ཡོད་རེད། སློབ་སྦྱོང་གི་ཐོག་ནས་ཡིན་པ་ཡིན་ནའི་མང་པོ་ཅིག་ཞེ་དྲག་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། སོ་སོ་ད་ལྟ་རྡོ་རྗེ་ཚེ་རིང་ལགས་འདྲ་བོ་ཡིན་ན། ཁོ་རང་གིས་ད་རང་ལུས་མེར་སྲེག་གནང་བའི་སྐབས་ལ་ཡ་ད་འབོད་སྒྲ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ད་ག་ནང་བཞིན་བོད་རང་བཙན་འདུག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ག་རེ་གསུང་གི་ཡོད་རེད་ལབ་ན། ད་ཁོ་རང་གི་དེ་ལས་འགུལ་གྱི་རྒྱུན་དུ་ཨ་ནི་ཅིག་རྒྱལ་སྤྱི་གི་ཐོག་ལ་ཡ་ཨ་ནི་རྒྱལ་སྤྱི་གི་སྡིངས་ཆ་གི་ཐོག་ལ་ཡ་ཨ་ནི་བོད་ཀྱི་ད་ཅིག་ཁྱབ་བསྒྲགས་ཟེར་ནས་མི་འདུག་དེ་འདྲ་ཅིག་ཤུགས་ཆེན་པོ་ཅིག་འགྲོ་ཡ་གི་ད་ཁོ་རང་ཚོ་གི་ཁོ་རང་གི་འབོད་སྐུལ་འདི་རེད་ཤག་ད་འདི་འགྲོ་དང་མ་འགྲོ་ལབ་ཡ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། འདི་འགྲོ་དང་མ་འགྲོ་གི་ཅིག་གནས་སྟངས་འདི་ང་རང་ཚོ་གི་ལག་པ་ལ་ཡོད་རེད་བསམ་གྱི་འདུག་འདི་བྱེད་དུས་ཙམ་པ་ད་ང་ཚོ་དེ་ལ་ཡ་དེ་བསྡད་མཁན་ཚོ་གི་འགན་ཅིག་འཁྱེར་བྱས། བོད་པ་ཚང་མ་ལོག་གི་འགན་ཅིག་འཁྱེར་བྱས། ད་རིང་གི་གནས་ཚུལ་འདི་ཁྱབ་བསྒྲགས་བྱེད་དགོས་ཡ་འདི་ཧང་སང་ཡ་གི་གལ་ཆེན་པོ་རེད་ཤག་འདི་ཅིག་མ་བྱེད་པ་རེད་ཤག་ཡིན་ན་ཨ་ནི་ཁོ་རང་གི་ད་རིང་སྲོག་བློས་བཏང་བཏང་བ་འདི་འཕྲོ་བརླག་འགྲོ་གི་ཡོད་རེད་བསམ་གྱི་འདུག་རྩ་བའི་དེ་རིང་ནས་སང་ཉིན་སྔ་དྲོ་བར་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་རྡ་སར་རྟེན་གཞི་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་སུ་བཞག་ནས། དགེ་འདུན་པ་རྣམས་ནས་བསྔོ་སྨོན་གསུང་འདོན་གནང་ཞིང་། མང་ཚོགས་རེས་མོས་ཀྱིས་ཁོང་གི་བློས་གཏོང་ལ་མྱ་ངན་རྗེས་དྲན་དང་སྐུ་ཕུང་ལ་མཇལ་དར་སྒྲོན་བཞིན་ཡོད་པ་མ་ཟད། སང་ཉིན་སྔ་དྲོ་ཆུ་ཚོད་8་དང་ཕྱེད་ཀའི་ཐོག་རྡ་ས་ལྷ་རྒྱལ་རིར་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མང་ཚོགས་ནང་འདུ་འཛོམས་ཐོག་རྡོ་རྗེ་ཚེ་རིང་ལགས་ཀྱི་བློས་གཏོང་ལ་མྱ་ངན་གུས་འདུད་རྗེས་དྲན་གྱི་མཛད་སྒོ་ཚོགས་གནང་བའི་རྗེས་ཁོང་གི་སྐུ་ཕུང་ཞུགས་འབུལ་གནང་གི་ཡོད་པ་རེད།